རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། གུས་པ་ནི་དབྱངས་སྟོན་པ་ཨ་ཁུ་དོན་ཡོད་ཡིན། གཤམ་གྱི་དུས་ཚོད་དེའི་ནང་གུས་པས། རིན་སྤུངས་ཉི་མ་དོན་གྲུབ་ལགས་ནས་བརྩམས་པའི་སྙན་ངག་ནད་དུག་འདི་སྙིང་ལ་ཕོག་བྱུང་ཞེས་པ་ཞིག་རྣམ་པ་ཚོའི་སྙན་ལམ་དུ་དབྱངས་སྟོན་ཞུ་གི་ཡིན། ནད་ཡམས་འདི་སླེབས་རྗེས། གནས་ཆེན་གངས་དཀར་ཏི་སེ་སྔར་བཞིན་འགྱིང་ངེར་གནས་ལ། བྱང་གི་གནམ་མཚོ་ཕྱུག་མོའི་མཛེས་ཉམས་ལའང་གོད་ཆག་མ་བྱུང་། འོན་ཏེ། དམུ་དར་གྱི་གངས་རིར་འཁྱུད་ནས་གྲགས་པའི་ཁ་བ་རི་པའི་སྨྲེ་སྔགས་འདི་ཅི་འདྲའི་ཡ་ང་བ་ལ་ཨང་། གལ་ཏེ། ང་ལ་མཚན་གུང་གི་མུན་ནག་ཁྲོད་དུ། མནོ་བསམ་གྱི་རྒྱ་མཚོར་ཐིམ་ཞིང་། བརྗོད་པར་དཀའ་བའི་སེམས་ཀྱི་ན་ཟུག་དག་ཁྱུར་མིད་གཏོང་བའི་ལས་དབང་ཞིག་ལས་མེད་ན། ཕོ་ལོ་40་འདི་ཡང་ཚེ་ཐག་རིང་སོང་། མཁའ་དབྱིངས་སུ་འཕུར་བའི་བྱིའུ་ཆུང་ལགས། ཁྱེད་ལྷ་ས་ཞོལ་ལ་ཕེབས་ན། རྩེ་སྐོར་གྱི་སྐོར་ལམ་ལ་སྐྱེས་པའི་རྩྭ་ངན་དག་འཐོར་རོགས། མཆོད་རྟེན་བྲག་སྒོ་ཀ་ནིར་སེམས་གསོ་ཞིག་ཀྱང་གནང་རོགས། ནད་ཡམས་འདི་སླེབས་རྗེས། ལྷ་ལྡན་གཙུག་ལག་ཁང་གི་ཇོ་བོ་སྔར་བཞིན་བྱིན་རླབས་ཆེ་ལ། ཕོ་བྲང་པོ་ཏཱ་ལའི་བརྗིད་ཉམས་ལའང་གོད་ཆག་མ་བྱུང་། འོན་ཏེ། དབོན་ཞང་རྡོ་རིང་གི་མདུན་ནས་གྲགས་ཤིང་བོད་ཁམས་ཡོངས་སུ་མཆེད་པའི་གླང་དར་མའི་དགོད་སྒྲ་དེ་ཅི་འདྲའི་སུན་པ་ལ་ཨང་། གལ་ཏེ། ང་ལ་སྡིག་པའི་ནག་ཉེས་ཡོད་ཚད་མེས་པོའི་དཔྲལ་བའི་དབུས་སུ་བརྐོས་ཤིང་། རང་ཉིད་ཀྱི་བློ་རིག་དང་འཇོན་ནུས་ལ་བྱས་རྗེས་ཀྱི་འབྲི་རྟགས་རྒྱག་པའི་དཔའ་ཞིག་ཀྱང་མེད་ན། གངས་རིའི་པང་དུ་སོན་ཀྱང་སྤོབས་པ་ཅི། སྐྱིད་ཆུའི་གཙང་འགྲམ་གྱི་ཆུ་བྱ་ལགས། ཁྱེད་ཀྱང་ཡི་མུག་གི་གཞན་ཡུལ་འགྲིམ་རྩིས་ཡོད་ན། ལམ་བར་གྱི་མི་རྣམས་ལ་ལུས་ཕུང་གི་ཚ་བ་འདི་ཚན་རིག་ཞེས་པའི་སྨན་ཁོ་ནས་གཅོག་གི་ཡོད་ན། ངའི་ཕ་མེས་ཡང་མེས་རྣམས་ཀྱི་སེམས་ཀྱི་ན་ཟུག་དེ། ལོ་ངོ་སྟོང་གི་རིང་ལ་དད་པ་ཁོ་ནས་བཅག་ནས་ཡོང་ཡོད་ཅེས་སྐད་ཤུགས་དྲག་པོས་གསུང་རོགས། ནད་ཡམས་འདི་སླེབས་རྗེས། འཕྱོངས་རྒྱས་ཀྱི་བཙན་པོའི་བང་སོ་སྔར་བཞིན་ལྷིང་འཇགས་ཡིན་ལ། ལོ་རྒྱུས་གསེང་གི་དཔའ་བོའི་ཀི་སྒྲ་ལའང་གོད་ཆག་མ་བྱུང་། འོན་ཏེ། རྟ་ཕོ་ལྕགས་ཀྱིས་བསྐུལ་བཞིན་རིང་ནས་རིང་དུ་འགྲོ་བའི། མེས་པོ་སྲོང་བཙན་གྱི་བློ་གྲོས་དེ་ཅི་འདྲའི་ཕངས་བ་ལ་ཨང་། གལ་ཏེ། ང་ལ་ཉམ་ཆུང་ཚུལ་སྤྱོད་ལ་འཛིན་ཏེ། སང་ཉིན་གྱི་རེ་སྒུག་ལ་ཅེར་བའི་མིག་ཟུང་ཞིག་ལས་འདོན་རྒྱུ་མེད་ན། ཕན་མེད་ཀྱི་ལུས་ཕུང་འདི་བྱ་རྒོད་ཀྱི་ཐུགས་སྤྲོར་ག་དུས་བཤམས་ཀྱང་ཆོག་གོས་དཀར་བཀླུབས་པའི་དང་བླངས་པ་ལགས། ཁྱེད་བོད་ལྗོངས་སྨན་རྩིས་ཁང་གི་སྒོ་འགྲམ་དུ་ཕེབས་ན། ཡར་ལ་འཛུལ་ཙམ་གནང་ནས། གཡུ་ཐོག་གི་སྐུ་བརྙན་སྟེང་གི་ཐལ་བ་དག་ཕྱིས་རོགས། ངའི་མི་རབས་མང་པོའི་མེས་པོ་དག་ནད་རིགས་404འི་སྡུག་བསྔལ་ལས་གྲོལ་བར་བྱེད་མཁན། སྨན་གཞུང་རྒྱུད་བཞིའི་མཐུ་ནུས་དང་། འགྲོ་བའི་མགོན་པོ་གཡུ་ཐོག་ཉིད་ལས་མེད་ཅེས་གསུངས་ནས་ཕྱག་གསུམ་ཀྱང་འཚལ་རོགས། ནད་ཡམས་འདི་སླེབས་རྗེས། པོ་ཏཱ་ལའི་ཐང་ཆེན་གྱི་དཀའ་ངལ་དར་དམར་སྔར་བཞིན་ལྷབ་ལྷུབ་ཏུ་གཡོ་ལ། སྒེར་སེམས་མེད་པར་མི་དམངས་ལ་ཞབས་ཞུ་སྒྲུབ་པའི་ཏང་གི་བཀའ་སློབ་ལའང་གོད་ཆག་མ་བྱུང་། འོན་ཏེ། སྲང་ལམ་ནས་སྲང་ལམ་དུ་འཁྱུད་ཅིང་། ཁྱིམ་ཚང་གི་ཐེམ་པ་རེ་རེ་ནས་ཐོན་འགྲོ་བའི་ཡི་མུག་གི་དབུགས་རིང་འདི་ཅི་འདྲའི་སྐྱོ་བ་ལ་ཨང་། གལ་ཏེ། ང་ལ་ཏང་དང་རྒྱལ་ཁབ་ཀྱི་ཁེ་ཕན་ལ་བསམ་ཞིང་མི་དམངས་ཀྱི་བདེ་སྐྱིད་ལ་བརྩོན་ནས་བདེན་དོན་སྐྱོང་བའི་བསམ་བློ་ཞིག་ཀྱང་མེད་ན། གཞུང་གི་གླ་ཕོགས་ལེན་པའི་ལྕགས་ཕོར་འདི་སྔ་ས་ནས་ཆག་དགོས་ཡོད། ནམ་མཁའི་མཐོངས་སུ་འཕུར་བའི་གནམ་གྲུ་ལགས། ཁྱེད་རྒྱལ་ས་པེ་ཅིང་ལ་ཕེབས་ན། སྤྱི་ཁྱབ་ཧྲུའུ་ཅི་ཞི་ཅིན་ཕིང་ལགས་ལ་མཇལ་དར་དཀར་གཙང་ཞིག་བསྣམས་རོགས། ངས་ཁོང་གི་སྐུ་པར་གྱི་བྱམས་བརྩེའི་འཛུམ་མདངས་ལ་ལྟ་བཞིན། མི་དམངས་ཀྱི་སྐྱིད་སྡུག་གླེང་བའི་སེམས་གཏམ་མང་པོ་ཞིག་ཞུས་ཡོད་ཅེས་གསུང་རོགས། ངས་མེས་རྒྱལ་གྱི་མཐའ་མཚམས་འདི་ནས། མི་དམངས་གོང་དུ་བཀུར་བའི་བཀའ་སློབ་ཡང་ཡང་དྲན་ནས། གངས་རི་ར་བས་བསྐོར་བའི་ཞིང་ཁམས་འདི་བདེ་སྐྱིད་དཔལ་ལ་འདྲེན་པའི་བློ་གཏད་དེ། རླབས་ཆེན་གྱི་གཙོ་འཛིན་ཁྱེད་ཉིད་ལ་བཅོལ་ཡོད་ཅེས་གསུང་རོགས། ནད་ཡམས་འདི་སང་དང་གནངས་ལ་འཇགས་ཡོང་། མི་ཚེ་འདི་སྔར་བཞིན་སྐྱེལ་དགོས། ངའི་སྙིང་ཉེ་བའི་སྤུན་ཟླ་ཚོ། དབུགས་རིང་དེ་ཕར་ལ་ཞོག་གཟབ་མཆོར་ཡག་པོ་ཞིག་ཚུར་ལ་སྤྲོད། ང་ཚོ་སླར་ཡང་ཐོན་འགྲོ། ཚོགས་ཆེན་20་པར་བསུ་བ་ཞུ་བཞིན་ཡིད་ཆེས་དང་སྙིང་སྟོབས་གསར་རྐྱང་ཞིག་དང་འགྲོགས་ནས་ང་ཚོ་སླར་ཡང་ཐོན་འགྲོ། ད་ནས་བཟུང་དགའ་དུས་ཀྱི་དགོད་སྒྲ་དང་ སྡུག་འདོད་ཀྱི་ངུ་སྐད་ལའང་སྙིང་པོ་མེད་པ་ཤེས་སོང་བས། བདེན་དོན་དང་ཆོས་ཉིད་ལ་བསུ་བ་ཞིག་དང་ཕན་ཚུན་བར་དུ་ལྷད་མེད་ཀྱི་བརྩེ་བ་ཞིག་ལ་རེ་རྒྱུ་དེ། བདེ་སྐྱིད་ཀྱི་རྩ་བ་དང་། མི་ཚེའི་མཛེས་རྒྱན་ཉག་གཅིག་ཏུ་བསམ་ནས་ཐོན་ཤོག་ཨང་། ནད་ཡམས་འདི་སླེབས་རྗེས། ནད་དུག་དེ་སྙིང་ལ་ཕོག་བྱུང་། སྙན་ངག་འདི་ང་ཚོའི་སེམས་ལ་ཕུལ་བའི་མཆོད་པ་ཡིན།